Hi, welcome to my channel to ལག་ཕྲེང་བ་ཅན། ཁ་མ་ཎི་ཅན། ངའི་སྤུ་གུ་བུ་གཅིག་པོ་མ་རེད་ད། དེ་ཤ་བུ་མོ་སྡིངས་ཆའི་དེ་ཚོ་ཞེད་སྣང་འདུག་ག། ཨ་ནི་ཡིན་ཨ་ཅག་སྡིངས་ཆའི་དེ་ཚོ། ཁྱོ་གའི་ལྐོག་ལ་རྐུབ་ག་ས་ག་ལ་བསྟན་ཉན་འདྲ་བྱས། ཨ་ཡང་བྱ་རོག་ཚོགས་པ་ནང་བཞིན་ཡིན་ཟེར་ལབ། བྱ་རོག་ཚོགས་པ་ཟེར་བྱས་ཇ་ཁང་ནང་ར་ཇ་ཁང་ནང་བཞིན་གཞུག་གུ་ཇ་ཁང་ལྟག་སྒོ་ནས་མར་ཐོན་བྱས་ཡང་འགྲོ་ཉན་ཆོག་ཏུ་ཡོད་པ། ཆོས་གྲོགས་ཡིན་ཆོས་གྲོགས་ཡིན། གནས་མཇལ་ཡིན་གནས་མཇལ་ཡིན་ཟེར་བྱས་གནས་མཇལ་ཡོད་སའི་འོག་པིང་ཀོང་དང་འཇུ་སྡེ་ནང་ག་ཚད་བསྡད་གི་ཡོད། ས་མ་ཡེ་ཞེ་ཡང་གང་ལོ་སྤུ་གུ་བུ་སྡུག་མ་རེད་ད། ཆ་སྙོམས་ཆེ་བོར་ད། བུ་སྡུག་པས་བུ་སྡུག་པའི་སྡུག་རབས་དེ་ག་བཤད། ཨ་ཅེ། ནོ་རྐུབ་ཡངས་པོ་དེ་ག་རྐུབ་ཡངས་པའི་སྡུག་པའི་སྡུག་རབས་དེ་ག་མཉམ་དུ་བཤད་ཞུ། ཡང་བུ་རྐྱང་རྐྱང་། ད་ལོ་སྟོང་ཕྲག་སྐོར་སྤུ་གུ་བུ་སྐྱོན་རྐྱང་རྐྱང་བཤད་བྱས་དེ་ཉན་འདྲ་ཡོད་པ་ཁ་ཤས། ད་འདྲ་བོ་འདྲ་བོ་རེད་འདུག་ག། དེ་འདྲའི་སྤྱི་ཚོགས་དེ་གང་ལོ་འདྲ་བོ་འདྲ་བོ་རེད་འདུག་ག། ཁག་པོ་ཁག་པོ་རེད་འདུག་ག། ངོ་། ཡང་བུ་རྐྱང་རྐྱང་བུའི་མི་ཤོ་ཟུར་ཟའི་ཐིམ། ཨ་ཅེ་ཁ་ཤས་ཟུར་ཟའི་གི་ཚེ་ཉག་ད་ར་ཁྱོ་ག་གོ་ལ། ཏང་ལ་ལོ་ཆུང་ཕ་ཡོད་ཤོ་ཨ་ནི་སྤོ་འདྲ་ཟུར་ཟའི་བྱེད་བྱེད་གི་ཚེ་དེ་ཡོད། ཁྱོ་ག་སྙིང་རྗེ་ཕ་ཕ་ཁྱི་རྒྱུག་རྒྱུག་རྒྱུག་བྱེད་དཀའ་ལས་ཀྱི་ཉེ། ཡིན་པ་ཁྱེད་རང་ཚོ། ས་ཡོད་མ་ཡེ་ཤོ་ངོ་། ཡང་གང་ལོ་ལ་ཅིག་བྱེད་མང་བྱེད་བཤད་གི་འདུག་ག། དེ། དེ་འདྲས་རེད་ཟེར་རེད་ད། བག་ལེབ་ལོ་དེ་ཟ་དེ། ཞོར་ལ་ངས་དགོང་ཁ་ཆུང་ཆུང་བཟོ་དེ། སྦྱིན་བདག་ལས་རྒྱུ་འབྲས་ཟེར་ཉན་བག་ལེབ་ཟེར་དེ། བོད་ཀྱི་མིན་པོ། དཀོན་མཆོག་ཨ་ལོ་སི་ད་དུ་ཨ་རིའི་མིན་པོ་ད་ཕ་གྱུར་ད། འདི་ད་དེ་སྐྱིད་དེ་མེ་ཏོག་ཞིག་འདུག་བ། ད་དེ་བཙོང་ཡ་མ་རེད། ངར་ཟ་ཡ་རེད་ད་ཡང་། ངས་ད་ག་ལྟོགས་ལ་སི་ལང་ཀ་བྱས་པས།